participation, the ninth World Parliamentary Convention on Tibet. ད་ལྟ་ང་ཚོ་འདི་ན་ནིང་ལོ་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གོ་སྟོན་དང་འབྲེལ་བའི་ཐོག་ནས་ད་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ང་ཚོ་ལས་འཆར་སྤེལ་ཡ་ཁག་ཅིག་ནི་སྤྱི་འཐུས་རྣམ་པ་བཞུགས་མོལ་ཚོགས་འདུ་དང་ང་ཚོ་ཐབས་ཤེས་ཚོགས་འདུའི་ནང་ལ་གོ་བསྡུར་བྱུང་བ་གཞིར་བཟུང་གིས་ད་ལྟ་ང་ཚོ་འདི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་སྲུང་བརྩི་ཞུ་ཡ་གི་ང་ཚོ་ལས་རིམ་ཅིག་བསྒྲིགས་ཡོད་རེད། ནི་དེ་གཞིར་བཟུང་བྱས་ནས་ང་ཚོ་དེ་སོང་ད་དགུན་ཁའི་གི་དུས་ཚོད་ལ་རྒྱ་གར་གྱི་གྲོས་ཚོགས་ཚོགས་པའི་དང་བསྟུན་ནས་ནི་ང་ཚོ་བོད་མི་མང་སྤྱི་འཐུས་ཀྱི་རྒྱུན་ལས་རྣམ་པ་མར་ཕེབས། ནི་ཐོག་མར་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་ནི་དེ་ཚོ་མཇལ་འཕྲད་ཞུས་ནས་བོད་ནང་གི་གནས་སྟངས་རེད། སྤྱི་ཡོངས་ཀྱི་བོད་དོན་གྱི་ཐོག་ལ་རེད། ནི་ལྷག་པར་དུ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་ཐོག་ལ་ནི་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ང་ཚོ་གོ་སྟོན་སྲུང་བརྩི་ཞུ་ཡ་དེ་བཀའ་མོལ་ཞུ་བ་གཞིར་བཟུང་གི་ཐོག་ནས་དེ་རིང་ང་ཚོ་ད་དངོས་སུ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ང་ཚོ་གོ་སྟོན་སྲུང་བརྩི་ཞུ་ཡ་དེ་ཆགས་བསྡད་རེད། ད་ལྟ་ཁོང་རྣམ་པ་ད་བཀའ་མོལ་གསུངས་པ་གཞིར་བཟུང་རེད། རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་འདི་ད་བོད་ཙམ་མ་རེད། རྒྱལ་སྤྱིའི་ནང་ལོགས་ལ་ད་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ལྷག་པར་དུ་ད་རྒྱ་གར་འདྲ་བ་ཡིན་པ་ཡིན་ན་ད་ང་ཚོ་བཙན་བྱོལ་ལ་གྱར་ནས་ལོ་ངོ་65་ལྷག་ཙམ་འགྲོ་གི་ཡོད་རེད། དུས་ཚོད་དེ་ཡུན་རིང་ལ་ད་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་གཅིག་པུ་མ་རེད། བོད་ཀྱི་ཆོས་རིག་གཞུང་སྐད་ཡིག་མང་པོ་ཅིག་ལ་ཐོག་ནས་ད་རྒྱ་གར་གཞུང་རེད། རྒྱ་གར་མི་མང་རེད། དེ་ཚོ་གི་ཐོག་ནས་དེ་ཐུགས་ཕན་ཞེ་པོ་ཅིག་སེལ་བ་དེ་འདྲ་བྱུང་ཡོད་རེད། ད་གང་ལྟར་ང་ཚོ་རིག་གཞུང་དེ་མི་ཉམས་པ་གནས་ཐུབ་ཡག་གི་ད་ཅིག་མཐུན་རྐྱེན་འདྲ་བ་དེ་རྒྱ་གར་གཞུང་གི་ཐོག་ནས་ཤུགས་ཆེན་པོ་གནང་བ་རེད། ཨ་ནི་དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་དེ་འདྲ་གི་སྟེང་ནས་ད་བོད་ཟེར་ཡ་དེ་དེ་ཚོ་རྒྱལ་སྤྱིའི་ནང་ལོགས་ལ་རིག་གཞུང་དང་ཅིག་དེ་འདྲའི་ཕྱུག་པོ་ཡོད་པ་ཅིག་ལ་ངོས་འཛིན་ཞུ་ཡ་དང་། ཨ་ནི་དེ་དང་མཉམ་དུ་ནི་བོད་ཀྱི་གནད་དོན་དེ་ཡང་ད་ཅིག་དམིགས་བསལ་གྱི་ད་ང་ཚོ་ཚང་མས་དོ་སྣང་བྱེད་ས་གི་གནས་བབ་འདྲ་བ་ཆགས་བསྡད་དེ། ཨ་ནི་ད་གིན་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་བའི་ཚོགས་པའི་གི་ཚོགས་གཙོ་རེད། ཨ་ནི་ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཚང་མ་གིས་ད་གསུང་བཤད་གནང་བ་ལ་བརྟེན་ནས་ང་ཚོ་གནས་བབ་དེ་ཤེས་ཐུབ་ཡ་ཅིག་ཆགས་བསྡད་འདུག་བ། དེ་ནི་དེ་འདྲའི་གི་ཐོག་ནས་ད་ང་ཚོ་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་བསྒྲིགས་པ་གཞིར་བཟུང་གི་ཐོག་ནས་དེ་རིང་དངོས་སུ་ང་ཚོ་ལྷན་ཚོགས་གནང་ཐུབ་པ་དེ་དཔེ་ཡག་པོ་བྱུང་སོང་། དེ་འདི་ཨ་ནི་ཁོ་རང་ཚོ་གསུང་བཤད་གནང་མཁན་དེ་ཚོ་ཆབ་སྲིད་ཚོགས་པ་མ་འདྲ་བ་དེ་འདྲའི་གི་ཐོག་ནས་གསུང་བཤད་མ་འདྲ་བ་གནང་ཡོང་དུས་ཁོ་རྒྱ་གར་གྱི་ཐོག་ནས་ད་བོད་དང་མཉམ་དུ་རྒྱ་གར་ཡོད་པ་ཅིག་ཡོད་རེད་བ། དེ་ང་ཚོ་ཅིག་གསལ་པོ་ཞེ་པོ་འདྲ་བོ་ཅིག་བྱུང་རེད་བསམ་གྱི་འདུག་ད་མ་འོངས་པ་ང་ཚོ་ཅིག་བོད་རང་བདེན་མཐའ་མ་གསལ་བར་དུ་ང་ཚོ་རྒྱ་གར་ལ་གནས་དགོས་ཀྱི་རེད། རྒྱ་གར་གྱི་རྒྱབ་སྐྱོར་དང་མཐུན་འགྱུར་དེ་ང་ཚོ་ལ་མེད་དུ་མི་རུང་བ་ཆགས་བསྡད་རེད། དེ་འདི་མཐུན་འགྱུར་དང་རྒྱབ་སྐྱོར་ཡོང་ཐུབ་ཡ་ལ་ཨ་ནི་མུ་མཐུད་ནས་ང་ཚོ་རྒྱ་གར་མཉམ་དུ་འབྲེལ་བ་བཞག་ཡ་དང་། ཨ་ནི་རྒྱ་གར་མི་མང་མཉམ་དུ་འབྲེལ་བ་བཞག་ཡ། ཨ་ནི་རྒྱ་གར་གྱི་གནད་ཡོད་མི་སྣ་ཆབ་སྲིད་པ་མཉམ་དུ་འབྲེལ་བ་བཞག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་ད་མི་རབས་འགྱུར་བ་འགྲོ་གི་རེད། དེ་དང་མཉམ་དུ་ང་རང་ཚོ་གི་འབྲེལ་བ་བཞག་སྟངས་དེ་ཁོ་རིམ་པས་རིམ་པས་མི་རབས་མར་རྒྱུན་མཐུད་ཐུབ་ཡ་ལ་དགོངས་པ་བཞེས་དགོས་དེ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་ད་ང་ཚོ་གི་སྐལ་བཟང་གི་དུས་ཚོད་དེ་དང་བསྟུན་ནས་ཨ་ནི་ཕན་ཚུན་འབྲེལ་བ་བཞག་ཡ་དང་། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་ཕན་ཚུན་ངོ་སྤྲོད་བྱེད་ཡ་དང་། དེ་འདྲ་གི་ཐོག་ནས་ང་ཚོ་དུས་ཚོད་དེ་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་ཆགས་བསྡད་ཀྱི་རེད། དེ་གི་ད་ང་ཚོ་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་ང་ཚོ་ཕྱོགས་ཡོངས་ཀྱི་རྒྱ་གར་ཙམ་མ་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་ཀྱི་གནས་སྟངས་རེད། རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་དེ་ཚོ་ང་ཚོ་ཁྱབ་སྤེལ་བྱེད་ཐུབ་ཡ་ལ་ནི་ཅིག་ལས་རིམ་དེ་འདྲའི་ཚུགས་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདི་དེ་རིང་ང་ཚོ་ཐོག་མར་ད་ལས་འཆར་བསྒྲིགས་པ་གཞིར་བཟུང་གིས་དེ་རིང་དངོས་སུ་ཚུགས་ཐུབ་པ་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་འདི་དེ་རིང་གོ་སྐབས་འདི་བརྒྱུད་ནས་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་གྲོས་ཚོགས་འཐུས་མི་རེད། ཨ་ནི་འབྲེལ་ཡོད་ཚང་མས་མཐུན་འགྱུར་མང་པོ་ཅིག་གནང་ཡོད་རེད། དེ་ཚོ་ཚང་མ་ལ་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ལགས་འོང་། ད་གཙོ་བོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་1970འི་ནང་ལོགས་ནས་འགོ་བཙུགས་འདུག་བ། འགོ་བཙུགས་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ད་ང་ཚོ་ཉེ་ཆར་ཉི་ཧོང་ལ་ཐེངས་དགུ་པ་དེ་ཚོགས་རེད། ད་ཐེངས་དང་པོ་དེ་རྒྱ་གར་ལ་ཚུགས་ཡོད་རེད། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཐོག་ནས་མཐུན་འགྱུར་ལ་བརྟེན་ནས། དེ་འདི་དེ་འདྲ་གི་ཐོག་ནས་ཨ་ནི་ད་བོད་ཀྱི་གནད་དོན་གྱི་ཐོག་ལ་རྒྱ་གར་གྲོས་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་གྱི་བརྒྱུད་ལམ་འདྲ་བོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དེ། ཨ་ནི་ང་ཚོ་མུ་མཐུད་ནས་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཐོག་ནས་ཁོ་དུས་ནས་དུས་སུ་ལྷན་ཚོགས་གནང་ཡ། བོད་ནང་གི་གནས་སྟངས་རེད། བཙན་བྱོལ་བོད་མི་གི་གནས་སྟངས་རེད། ཨ་ནི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་གོ་བསྡུར་གནང་ནས་འོ་ང་ཚོ་གྲོས་ཆོད་དེ་འདྲ་བཞག་དགོས་པ་རེད། ད་ད་ལྟ་ལོ་འདི་འདྲ་བ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཡོད་ཀྱི་དུས་ཚོད་དང་བསྟུན་ནས་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་བཀའ་དྲིན་རྗེས་དྲན་ཞུ་ཡ། མུ་མཐུད་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ནས་མཛད་པ་འཕྲིན་ལས་དེ་ཚོ་རྒྱུན་སྐྱོང་ཐུབ་ཡ། ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་འབྲེལ་བའི་ཐོག་ནས་ད་བོད་ཀྱི་གནས་སྟངས་དེ་ཞེ་དྲག་གལ་ཆེན་པོ་ཆགས་ཡོད་རེད། བོད་ཀྱི་ཆོས་རིག་གཞུང་སྐད་ཡིག་དེ་ཚོ་གལ་ཆེན་པོ་ཆགས་ཡོད་དུས་དེ་ཚོ་གི་ཐོག་ལ་ཡང་ཚང་མས་ཀྱི་རྒྱབ་སྐྱོར་དང་ཨ་ནི་མཐུན་འགྱུར་གནང་དགོས་ཡ་གལ་ཆེན་པོ་ཡིན་པ་ཡིན་དུས་ང་ཚོ་དེ་རིང་གྲོས་ཆོད་དེ་དོན་ཚན་ལྔ་འདྲ་བོ་ཅིག་དེ་བཞག་ཡོད་རེད། ཨ་ནི་ཁོང་རྣམ་པ་ལ་ཚང་མ་བཅར། ཨ་ནི་ཁོ་རང་ཚོ་ལ་གྲོས་ཆོད་དེ་ཚོ་ཚང་མ་སྤྱན་འབུལ་ཞུ། ཨ་ནི་ལྷག་པར་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ད་ལྟ་ཤྲི་བྷར་ཏྲི་ཧ་རི་མ་ཏོབ་ཇི་གིས་ཁོ་ཞིབ་ཚགས་པོ་གཟིགས་ནས། དེ་ཚོ་ཚང་མ་འགྲིག་གི་འདུག་ཟེར་ནས་ཁོ་རང་གི་མོས་མཐུན་གྱི་ཐོག་ནས་ད་ང་ཚོ་དེ་རིང་གཏན་འབེབས་བྱུང་ཐུབ་པ་དེ་ཡག་པོ་ཞེ་དྲག་བྱུང་སོང་། དེ་ཡིན་དུས་ནི་དེ་དམིགས་བསལ་ཆགས་དེ་རེད་ཟེར་ཞུ་ཡ་ཡིན། Today we had assembled about 12 MPs, cutting across party lines from various states, assembled under the platform of the All Party Parliamentary Forum on Tibet to discuss on various issues related to this parliamentary forum and also about the Tibetans living in India and also about the situation in Tibet. We discussed about the situation in Tibet, and also the forum today passed a resolution with the following five points. First is that we all know that this year is being celebrated as the 90th birth year of His Holiness the 14th Dalai Lama, and this is being celebrated as a year of Karuna, because His Holiness is the greatest, you know, living symbol of love, compassion, Karuna. Okay, and so we resolved to celebrate His Holiness 90th birthday and to honor his life of wisdom, of peace, and of humanity. The second was, you know, resolution was to recognize His Holiness cultural and spiritual legacy. And, you know, the forum pays rich tribute to His Holiness unparalleled achievement in, you know, in building, rebuilding rather, the Tibetan culture, the Tibetan identity, the Tibetan way of life, Tibetan, you know, language, culture, arts, and the monastic traditions, you know, in exile in India and wherever the Tibetans are settled. As is known, His Holiness had to escape from Tibet in 1959 because otherwise the CCP and the PLA would have probably killed him. The third resolution was to acknowledge his promotion of human values. Okay, His Holiness talks of four human values. One is compassion, one is non-violence, and interfaith harmony, and universal responsibility. So, and he always promotes these values. So this is why I call him the greatest ambassador of peace, compassion in the world today. The fourth resolution was to reaffirm India's respect and gratitude for His Holiness, because honestly, he's a great ambassador of India's soft power, and he always keeps, you know, telling us that India is the guru and the Tibetans are chelas, and the role which the Tibetan Buddhism and His Holiness particularly have played in preserving and propagating the Nalanda tradition, which actually started from India, is something which we honor. And finally, we recommit our support to the Tibetan people, to the Tibetan cause. The way China has been systematically committing cultural genocide, environmental genocide inside Tibet is horrendous, barbaric, and is to be condemned. So I, on behalf of the forum, condemn all these inhuman activities that's going on in Tibet. My heart goes out to my Tibetan brothers and sisters who are living in Tibet. You know, children as young as 4 years, 5 years are being taken away from their parents and put into so-called boarding schools, which are actually concentration camps, and they're totally brainwashed into hating their religion, their language, their culture, their parents, and it's sinicization of the Tibetan population. So we appeal to the international community to stand together in support of the Tibetan people, Tibetan cause, and we reaffirm our support to the Tibetan people and Tibetan cause. བཀྲ་ཤིས་བདེ་ལེགས།